ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། དེ་རིང་ང་ཚོའི་ལེ་ཚན་འདིའི་ནང་བོད་ཀྱི་གཞས་པ་དང་གཞས་ཚིག་རྩོམ་མཁན་གྲགས་ཅན་བཀྲས་ཆུང་ལགས་གདན་འདྲེན་ཞུས་ཡོད། བཀྲས་ཆུང་ལགས་ཡིན་ན་བཞུགས་སྒར་རྡ་རམ་ས་ལ་རུ་འཚར་ལོངས་བྱུང་ཞིང་། བོད་ཀྱི་ཟློས་གར་ཁང་དུ་ལོ་མང་རིང་ལ་འཁྲབ་སྟོན་བྱས་ཡོད་པ་རེད། དེ་ནས་ཡིན་ན་ཨ་མི་རི་ཀའི་ནང་ཕེབས་ནས་ད་ཨ་རིའི་ནང་དུ་13པ་བོད་ཀྱི་ལྷ་མོ་ཟློས་གར་ཚོགས་པ་ལ་སོགས་པ་བཙུགས་ནས། ད་ལྟའི་ཆ་ཡིན་ན་ད་ཨ་རི་དང་ཅིག་རྒྱལ་སྤྱིའི་སྒང་ལ་ཅིག་བོད་ཀྱི་རོལ་དབྱངས་གཞས་བཏང་ཡ་དང་འཁྲབ་སྟོན་བྱེད་ཡ་དེ་འདྲའི་གནང་བཞིན་པ་རེད། ཨ་ནི་དེ་རིང་བཀྲས་ཆུང་ལགས་ང་ཚོ་ལས་རིམ་ནང་ཡར་ཕེབས་པ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་དཔལ་ལྡན་རྒྱལ་ལགས། ཨ་ནི་མ་མཇལ་ཡུན་རིང་། ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་བཀྲས་ཆུང་ལགས། ལགས་ལགས་སོ། ཨ་ནི་བཀྲས་ཆུང་ལགས། ད་ལྟ་ངས་ངོ་སྤྲོད་ཞུ་བ་ནང་བཞིན་གྱི་ད་ཁྱེད་རང་ཡིན་ན་བོད་ཀྱི་གཞས་པ་ཅིག་རེད། དེང་སང་ཡིན་ན་རྒྱལ་སྤྱིའི་སྒང་ལ་ཅིག་བོད་ཀྱི་ད་སྲོལ་རྒྱུན་དང་དེང་རབས་ཀྱི་གཞས་དེ་འཁྲབ་སྟོན་མང་པོ་བྱེད་ཀྱི་ཡོད་རེད། རྩ་བའི་ཐོག་མར་ཁྱེད་རང་གིས་བོད་ཀྱི་ཅིག་སྲོལ་རྒྱུན་རོལ་དབྱངས་ལ་དོ་སྣང་བྱུང་སྟངས་དེ་ང་ཚོ་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་གནང་། ལགས་སོ་ལགས། ད་བོད་ཀྱི་ད་ཟློས་གར་རིག་གནས་ལ་ཡ་དམིགས་བསལ་ག་སོ་རེད། སྦྱངས་པ་ཞེ་པོ་བྱས་པ་དེ་འདྲ་དང་དེ་འདྲ་མ་རེད་དེ། ཡིན་ནའི་ད་སྔོན་མ་ཆུང་དུས་ང་ལོ་9ཙམ་ནས་ཨ་ནི་ངའི་ཨ་མ་ལགས་ཀྱིས་ང་ཟློས་གར་ནང་བཅུག་པ་རེད། རྡ་རམ་ས་ལ་ཟློས་གར་ཚོགས་པ་ནང་། ད་གཞས་དང་དེ་འདྲ་ལ་དེ་ཙམ་གྱི་དགའ་བོ་མེད་དེ། ཡིན་ནའི་ད་ཁོ་སོ་སོའི་ལས་ཀྱི་དབང་འདྲ་ཅིག་གིས་འདི་ནང་ལ་ཡ་ལོ་17ཙམ་ཅིག་གི་རིང་ག་ལ་ད་ཟློས་གར་གྱི་གཞས་ཞབས་བྲོ་སྦྱང་ཡ་ལ་སོགས་པ། ལྷ་མོ་སྦྱང་ཡ་ལ་སོགས་པ། གཏམ་བརྗོད་སྦྱང་ཡ་ལ་སོགས་པ། ཐ་ན་ད་དེ་བ་རྔ་གླིང་དེ་འདྲའི་མི་མང་ད་ཅིག་གསུམ་བཅུའི་དུས་དྲན་དང་དེ་འདྲའི་གི་རྔ་གླིང་རྡུང་ཡ་ལ་སོགས་པ། ད་ང་ཚོ་སྣ་མིན་སྣ་ཚོགས་རེ་སྦྱང་དགོས་རེད། འདི་བྱས་ཨ་ནི་སྤྱི་ཚོགས་ནང་ལ་ཕར་ཚུར་འཁྲབ་སྟོན་བྱེད་ག་ཕྱིན། ཨ་ནི་ད་ཅིག་ང་ཚོའི་གི་ལས་འགན་གཙོ་བོ་རེད། ཟློས་གར་གི་ལས་འགན་གཙོ་བོ་རེད་དེ། ད་ཅིག་མི་མང་ལ་ཡ་རིག་གཞུང་མ་བརྗེད་ཡ་དང་བོད་ཀྱི་རྩ་དོན་དེ་སེམས་ནང་མ་དོར་ཡ། ཨ་ནི་ང་ཚོ་ཅིག་ག་སོ་རེད། བཙན་བྱོལ་ཡིན་པའི་གི་ཅིག་དམིགས་ཡུལ་རུ་དེ་ག་དུས་ནས་མ་བརྗེད་ཡ། ཨ་ནི་དེ་འདྲས་བྱས་བྱས་ད་ང་ཚོ་ལས་འགན་རུ་རེད། ཨ་ནི་དེ་ནས་ང་རྒྱ་གར་ལ་འཚར་ལོངས་བྱས། དེ་ནས་ཨ་ནི་ཨ་རི་ལ་སླེབས། ད་ཨ་རི་ལ་ད་ལོ་30ལྷག་ཙམ་ཕྱིན་པ་རེད། ཨ་ནི་དེ་སླེབས་བྱས་ད་དེ་ནས་ཚུར་སླེབས་ནས་ད་ཅིག་ཟློས་གར་གྱི་ལྷ་མོའི་རིགས་དང་དེ་འདྲའི་འཁྲབ་སྟོན་བྱས་བསྡད་པ་ཡིན་ཏེ། ཡིན་ནའི་ད་མུ་མཐུད་ནས་ཨ་ནི་ཅིག་ད་སྲོལ་རྒྱུན་གྱི་གཞས་དང་ཨ་ནི་སོ་སོའི་ཅིག་གཞས་འབྲི་ཡ་དང་དེ་འདྲའི་ཐོག་ལ་ཡ་ད་དབྱིངས་རུ་དུ་བ་སླེབས་ནས་ད་ཅིག་ཉམས་པ་ཆོད་ཟེར་ནས་མི་འདུག་ཅིག་དོ་སྣང་ཆེར་འགྲོ་ཡ་དང་སེམས་ནང་ཅིག་ཚོར་བ་ཤུགས་ཆེ་རུ་སླེབས་སོང་ཨ། འོ་དེ་འདྲས་ཅིག་བྱས་ད་དེ་རིགས་གཅིག་རྐང་འཛིན་རེ་བྱེད་ཀྱི་ཡོད་པའི་ཁུལ་རེད། ལགས་སོ། ད་དེང་སང་ཡིན་ན་ཁྱེད་རང་ཅིག་ཨ་རིའི་ནང་ན་ཅིག་སྐོར་སྐྱོད་ཅིག་བྱེད་ཀྱི་འདུག་བ། ཅིག་སློབ་གྲྭ་ཆེན་མོ་ར་དེ་འདྲའི་གི་ནང་ད་རོལ་དབྱངས་ཟེར་ན་རེད། གཞས་བཏང་ཡ་ཅིག་ཨ་ནི་ཡང་ཅིག་དུས་སྟོན་འདྲ་བོ་དེ་འདྲའི་ལ་ཕེབས་ཀྱི་འདུག་ད་གཅིག་གི་ནི་ཁྱེད་རང་ས་གནས་དེ་ལ་དངོས་སུ་བཅར་ཡོད་ཀྱི་རེད། ཡང་ད་ལྟ་གི་ན་ཚ་འདིའི་དབང་གིས་ཡང་དྲ་ལམ་བརྒྱུད་ནས་དེ་འདྲའི་ཚོགས་ཡ་དེ་འདྲའི་བྱེད་ཀྱི་འདུག་བ། དེ་སྐོར་ངོ་སྤྲོད་ཅིག་གནང་ར། ད་རིང་ཉེ་ཆར་དེ་དྲ་ཐོག་ནས་བྱས། ཨ་ནི་དེ་ནས་ཡང་དངོས་སུ་ད་བར་ང་ཚོའི་ས་གནས་གཡས་གཡོན། ང་བསྡད་ས་འདི་ནིའུ་ཡོག་གི་ད་ནུབ་ཡ་བྱང་ངོས་ཕྱོགས་ལ་ཡ་བསྡད་ཀྱི་ཡོད། རྒྱལ་ས་ནས་ཆུ་ཚོད་5་6ས་ཆ་རེད། ཁུག་ཀྱོག་ཅིག་ལ་ཡ། འདིའི་ང་ཚོའི་གཡས་གཡོན་གྱི་ད་བར་ཅིག་རྫོང་རབ་དེ་འདྲའི་ནང་ལ་ཡ་རོལ་དབྱངས་ཕུལ་བ་ཕྱིན། ཨ་ནི་དེ་ཅིག་བོད་པའི་གཞས་དང་བོད་པའི་ལོ་རྒྱུས་ངོ་སྤྲོད་བྱེད་ཡ་རེད། ཨ་ནི་དེ་ནས་ཞོར་དུ་ཞོར་ལ་ད་ལྟ་ཅིག་གཙུག་ལག་སློབ་གྲྭ་ཁག་ད་Hawaii University Hawaii ཟེར་ཡ་དེ་འདྲ་དང་། ད་རིང་རང་དེ་རིང་དེ་ཡང་ད་ཡེལ་གཙུག་ལག་སློབ་གྲྭ་གི་ནང་ལ་ཡང་སློབ་མ་ཚོ་ལ་ཡ་ཅིག་རིག་གཞུང་དང་ཟློས་གར་གྱི་རིག་གནས་ད་བོད་ནང་གཞས་ཀྱི་འཕེལ་རིམ་ག་འདྲས་བྱུང་གི་ཡོད་མེད། བཙན་བྱོལ་ནང་ལ་གཞས་ཀྱི་འཕེལ་རིམ་ག་འདྲས་འགྲོ་གི་ཡོད་མེད། ཨ་ནི་ཅིག་ང་ཚོ་ནང་ཆོས་དང་བོད་པའི་གཞས་དང་དེ་ཚོ་ག་འདྲས་འབྲེལ་བ་ཆགས་ཀྱི་ཡོད་མེད། འདི་འདྲའི་སྐོར་ལ་ཡ་གཏམ་གླེང་དེ་འདྲ་བྱེད་ཀྱི་ཡོད། འདི་ནས་ད་རིང་ད་ཚེས་པ་20ཉིན་མོ་དེ་མར་ནིའུ་ཡོག་རྒྱལ་ས་ལ་ཡ་ད་བོད་ཀྱི་ཐེབས་རྩ་ཁང་གི་དེ་ལ་ཡ་མཛད་སྒོ་ཅིག་ལ་དེ་ལ་ཡང་ཅིག་གསུང་བཤད་ཅིག་གཏང་ག་འགྲོ་ཡ་ཡིན། འདི་ནས་ད་སྤྱི་ཟླ་10པའི་གི་ཚེས་པ་23ཉིན་མོ་དེ་ལ་ཡ་ད་ཞང་ཞུང་བོད་ཀྱི་གསོ་རིག་ཁང་ཟེར་བྱས་ཏེ་ཁོ་རང་ཚོའི་གི་དྲ་རྒྱའི་ལམ་ནས་ད་བློ་བཟང་བདེ་ལེགས་དང་ང་ཚོ་གཞས་པ་ཁ་ཤས་ཤིག་སྐད་བཏང་བྱས། ད་བོད་སྨན་འདི་ཅིག་ག་ཚོད་རེད། ཕྱི་རྒྱལ་ལ་ངོ་སྤྲོད་ཡག་པོ་ཡོང་གི་ཡོད་ས་རེད། གཞོན་སྐྱེས་ལ་ཡ་ག་འདྲས་བྱས་ནས་ངོ་སྤྲོད་བྱེད་དགོས་རེད། ཨ་ནི་སྒྱུ་རྩལ་དང་དེ་འདྲས་བྱས་ནས་དེ་འདྲས་བྱས་བྱས་ཁོ་རང་ཚོས་གོ་སྒྲིག་བྱེད་དགོས་རེད། དེ་ཡང་དྲ་རྒྱའི་སྒང་ནས་ཅིག་བཅར་ཡ་ཡིན་ལགས། ལགས་སོ། བཀྲས་ཆུང་ལགས། ད་ལྟ་ཁྱེད་རང་གིས་གསུངས་སོང་ཅིག་ད་བོད་ཕྱི་ནང་གཉིས་ཆ་གི་གཞས་ར་ཅིག་སྒྱུ་རྩལ་གྱི་འཕེལ་རིམ་སྐོར་དེ་འདྲའི། ད་ཁྱེད་རང་ཡིན་ན་འདས་པའི་ལོ་30ལྷག་གི་རིང་ལ་ཅིག་ད་རིགས་གཅིག་རྐང་འཛིན་བྱས་ནས་སོ་སོ་གི་གཞས་དང་འཁྲབ་སྟོན་བྱས། དེས་མ་ཚད་ད་བོད་ཀྱི་སྲོལ་རྒྱུན་དང་དེང་རབས་ཀྱི་གཞས་ཀྱི་ཅིག་འཕེལ་རིམ་དེ་འདྲའི་ལ་གང་ལ་གང་འཚམ་དོ་སྣང་བྱེད་ཀྱི་ཡོད་རེད། ད་དེང་སང་ཡིན་ན་བོད་ཕྱི་ནང་གཉིས་ཆ་ན་གཞས་བཏང་མཁན་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་བ། ཁྱེད་རང་གི་རྩ་བའི་ཆ་ནས་བོད་ཀྱི་ཅིག་གཞས་དེ་ཚོ་གི་འཕེལ་རིམ་དེ་ལ་ག་འདྲ་ཅིག་དགོངས་ཀྱི་འདུག་བོད་ནང་དང་བོད་ཕྱི་ལོགས་གཉིས་ཆ་ཡང་མ་འདྲ་བ་ག་འདྲ་འདུག་ད་གཅིག་མཚུངས་གཅིག་འདི་རེད། ད་ང་ཚོ་ལོ་60འི་ནང་ལ་ཡ་བོད་ནང་ལ་གནས་ཚུལ་འགྱུར་བ་ཆེན་པོ་ཕྱིན་པ་རེད། བཙན་བྱོལ་ནང་ལ་འགྱུར་བ་ཆེན་པོ་ཕྱིན་པ་རེད། ང་ཚོ་གི་སྲོལ་རྒྱུན་གྱི་ད་ཅིག་བོད་ཀྱི་ཐུན་མོང་མ་ཡིན་པའི་གི་རིག་གཞུང་འདི་ལ་ཡ་ད་ ཁོ་རྒྱང་ཐག་རིང་པོ་ཞེ་པོ་ཆགས་པ་འདི་ད་ཕྱི་ནང་གཉིས་ཀ་གནས་ཚུལ་འདྲ་བོ་ཆགས་པ་རེད། དེ་ནས་ད་གསར་གཏོད་བྱས་བྱས་ད་དེང་དུས་བཏང་འགྲོ་མཁན་མང་པོ་ཅིག་དེ་སླེབས་བསྡད་ཀྱི་ཡོད་རེད། དེ་ཚོ་ཚང་མ་ལ་རྗེས་སུ་ཡི་རང་ཞུ་གི་ཡོད། གང་ཡིན་ཟེར་ན། ཁོ་ག་སུ་རེད་ད་ཅིག་སྔོན་མ་དེ་ལ་གསར་གཏོད་མེད་བྱས་ན་གང་ལ་གང་གལ་ཁུ་ཅིག་མ་ཕན་བྱས་ནི་ང་ཚོ་ཚང་མ་ཕྱི་རྒྱལ་ཆགས་རྒྱ་གར་ཆགས་ཀྱི་ཡིན་ནའི་རེད། ཕྱི་རྒྱལ་རྒྱ་མི་ཆགས་ཀྱི་ཡོད་ནའི་རེད། ཨ་རི་ཆགས་ཀྱི་ཡོད་ནའི་དེ་འདྲ་ཆགས་འགྲོ་གི་རེད། ཡིན་ནའི་གསར་གཏོད་ཀྱི་ལམ་ནས་ཅིག་གཙང་མ་གཙང་རྐྱང་བོད་ཀྱི་གཙང་མ་གཙང་རྐྱང་མིན་ནའི་ཡང་ཅིག་སོ་སོའི་གི་དེ་མི་རིགས་ཀྱི་ལ་རྒྱ་ཡིན་ནའི་རེད། ཅིག་ད་བ་རིག་གཞུང་དང་ལྷ་བླ་མ་ལ་བསྟོད་པ་ཡིན་ནའི་དེ་འདྲ་བྱས་བྱས་དེ་འདྲ་གསར་གཏོད་བྱས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད། ངས་ནམ་རྒྱུན་ནས་དེ་སྐད་ཆ་བཤད་བསྡད་དུས་འདི་བཤད་ཀྱི་ཡོད། གསར་གཏོད་བྱེད་མཁན་ཡིན་ནའི་རྩ་བ་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་རྩ་བ་མེད་ན་ད་ཨ་ནི་ད་ལུང་པ་གཞན་པ་གི་གཞས་བཏང་བ་ནང་བཞིན་བཏང་བཞག་ན་འགྲིག་གི་ཡོད་རེད་བ། ཡིན་ནའི་རྩ་བ་འདི་ང་ཚོ་རིག་གཞུང་ཕྱུག་པོ་ཅིག་ད་འདི་ང་ཡོད་ཟེར་བྱས་ང་ཚོ་ཁོ་མེད་པ་ཅིག་ལ་ཡོད་ཟེར་བཤད་དགོས་ཡ་ཡོད་མ་རེད། ང་ཚོ་བོད་ནང་ལ་ཡ་ཁ་སུ་ར་ད་ལོ་བརྒྱ་ཕྲག་མང་པོའི་རིང་ག་ཕ་མ་སྤུན་ཀྱག་ཚང་མ་སོ་སོའི་སྐད་སོ་སོའི་གཞས་དེ་ཚོ་ཚ་ཁ་སུ་རེད་ཅིག་འདོད་པ་ཁེངས་ཉིན་དང་མཚན་བསྐྱལ་བྱས་བཏང་ཡག་གི་འདི་འདྲས་ཀྱི་ལུགས་སྲོལ་ཡོད་རེད། བྱས་ཙང་ཁ་ཅིག་ལོ་ཆུང་བ་ཁ་ཅིག་གིས་ང་ཚོ་ལ་གལ་མེད་པ་རེད་ཅིག་འདི་འདྲས་ཚོར་སྣང་ཡོང་གི་འདུག་དེ་མ་ཡོང་བྱས་བྱས་ད་སོ་སོ་གསར་གཏོད་ག་རེ་བྱེད་ཀྱི་ཡིན་ནའི་དཔེར་ན་ད་ངས་འདི་ཞུས་པ་ནང་བཞིན་རེད། དེབ་བྲིས་མཁན་ཡིན་ནའི་རེད། རྩོམ་ཡིག་བྲིས་ཡ་ལ་ཡ་རྩོམ་ཀློག་དགོས་རེད་བ། ལས་སློབ་སྦྱོང་བྱེད་དགོས་རེད་བ། དཔེར་ན་ནང་ཆོས་སྦྱང་མཁན་ཡིན་ན་ད་སྐུ་མདུན་རྟག་པར་གསུང་སྲོལ་རེད། སློབ་སྦྱོང་བྱེད་དགོས་རེད། གཞས་ལ་ཡིན་ན་སློབ་སྦྱོང་བྱེད་ཡ་ཏན་ཏན་ཡོད་རེད་བསམ་གྱི་འདུག་དཔེར་ན་དང་པོ་འགོ་བཙུགས་ས་དེ་སོ་སོའི་ཁྱིམ་ཚང་ནས་གཞས་རྙིང་པ་དང་དེ་ཚོ་ནང་ལ་ཡ་ད་དེ་ཚོ་གདངས་དེ་ཚོ་ད་མི་ཐོག་མང་པོ་ནས་ཡོད་དུས་དེ་ཚོ་ལ་ཉམས་ཆོད་ན་ཡང་ཁོ་ཞེ་དྲག་སེམས་ལ་སྐྱིད་པོ་དང་དེ་འདྲའི་རིག་གཞུང་གི་གཏིང་རབ་དེ་འདྲ་ཡོད་དུས་དེ་ཚང་མས་དོ་སྣང་བྱེད་དགོས་འདུག་ཅེས་ཞུ་ཡ་ཡིན། ད་གསར་གཏོད་དེ་ལ་ཡ། དེང་སང་བོད་ནས་ཡོང་མཁན་མང་བཏང་གནང་མཁན་མང་པོ་ཅིག་རྒྱ་གར་ནང་ལ་བཙན་བྱོལ་ནང་ལ་དགའ་བོ་བྱེད་ཀྱི་འདུག་གཞས་འཁྲབ་བྱེད་ཀྱི་འདུག་འདི་ཚང་མ་ལ་ཡ་ད་རྗེས་སུ་ཡི་རང་བྱས། འདི་ལ་ཡ་ད་ལྟ་མཁན་བཏང་པ་པོ་དང་གཞས་བྲིས་པ་པོ་ཚོ་གི་ད་ཕྱི་རྒྱལ་ཁོ་རང་འདི་ལ་ཡ་བསམ་བློ་བཏང་མ་བསྡད་བྱས་སོ་སོའི་གི་འདི་ནང་ལ་ཡ་ཅིག་དབྱིངས་རབ་ཞུགས་པའི་ག་རེ་འདུག་དོ་སྣང་བྱེད་དགོས་ཡ་ག་རེ་འདུག་འདི་བྱེད་དགོས་ཡ་གལ་ཆེན་པོ་རེད་ཤག་བསམ་དྲན་གྱི་འདུག་ལགས། ལགས། བཀྲས་ཆུང་ལགས། ད་ཁྱེད་རང་གིས་གཞས་མང་པོ་ཅིག་བཏང་ཡོད་པ་རེད། མཚམས་མཚམས་མ་གཞས་ཀྱི་གཞས་ཚིག་ཡང་ཁྱེད་རང་རང་ཉིད་ཀྱིས་བརྩམས་པ་དང་ཨ་ནི་གཞས་ཀྱི་གདངས་དེ་འདྲ་ལ་གང་ར་སོ་སོ་གི་ད་བོད་ཀྱི་སྲོལ་རྒྱུན་དེ་གཞི་ལ་བཞག་བྱས་སོ་སོ་གི་གདངས་བརྩམས་ཡ་དེ་འདྲ་ཞིག་ཡོད་རེད་བ། ཁྱེད་རང་གིས་ཅིག་གདངས་བརྩམས་དུས་ར་གཞས་བརྩམས་དུས་ག་འདྲ་ཅིག་བརྩམས་ཀྱི་ཡོད། ད་འདི་འདྲ་ཞིག་རེད་ལ། ང་ཚོ་སྔོན་མ་རྡ་རམ་ས་ལར་ཟློས་གར་ཚོགས་པར་བསྡད་པའི་སྐབས་ནས་བྱས་ད་བོད་ནང་ལ་ཡ་གཞས་རྩོམ་ཟེར་མཁན་འདི་ཚོ་གི་ལོ་རྒྱུས་དང་རྒྱབ་ལྗོངས་ཀྱི་ཐོག་ལ་སློབ་སྦྱོང་བྱེད་མཁན་འདི་ཉུང་ཉུང་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། བཙན་བྱོལ་ནང་ལ་ང་རྡ་རམ་ས་ལ་སྡོད་དུས་ང་ཚོ་གཞས་རྩོམ་སྒྲིག་བྱེད་ཡའི་སྐོར་ལ་ང་ཚོ་ཚིག་གཅིག་ད་སློབ་སྦྱོང་བྱས་མྱོང་ཡོད་མ་རེད། ད་སྔོན་མ་ཡོད་པ་ཁོ་རང་མ་བྱས། ད་གཞུག་གུ་ག་ལེ་ག་ལེར་ད་ཅིག་དེང་དུས་ཀྱི་བསམ་བློ་སླེབས་བྱས་ད་ཅིག་རྩོམ་དགོས་ཡ་ཅིག་གལ་ཆེན་པོ་ཅིག་འདུག་འདི་ནང་ནས་ང་རའི་གི་ཅིག་ག་སོ་རེད། གཞས་དང་དེ་ཚོ་རྩོམ་དུས་སྔོན་མ་ད་ལྟ་དང་པོ་ངའི་གི་རོལ་དབྱངས་དང་པོ་འདི་འོད་སྡེར་དེ་ཀེ་སེཊ་ནས་ཡིན་པ་དེ་འཁོར་ཐག་དེ་ནང་ལ་ཡ་འདི་ཡར་ཀླུང་ཟེར་ཡ་གི་གཞས་དེ་རེད། འདི་ནང་གི་གཞས་ཚང་མ་ད་སྲོལ་རྒྱུན་གཞས་བཅས་མེད་པ་བྱས་ཚང་མ་གཞས་གདངས་དང་ཚིག་ཚང་མ་གསར་པ་རེད། ཚིག་ཁ་ཤས་ཅིག་ད་ང་རས་བྲིས་པ་རེད། ཚིག་ཁ་ཤས་ཡང་མི་གཞན་པ་གིས་བྲིས་པ་དེ་འདྲ་ཡོད་རེད། ད་ངའི་གི་དེ་དུས་རེ་བ་དེ་ལ་ཡ་ད་བོད་ཀྱི་གཞས་འདི་ག་སོ་རེད། འཕེལ་རྒྱས་འགྲོ་ཡ་ལ་ཡ་རྩ་བ་དགོས་ཀྱི་འདུག་ད་ང་འདྲ་བྱས་ན་ད་རྩ་བ་ཡག་པོ་ཅིག་ཕལ་ཆེར་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ང་ཚོ་སྲོལ་རྒྱུན་དང་དེ་འདྲ་མང་པོ་ཅིག་ད་གཞས་ལྷ་མོ། རྣམ་ཐར། གཞས་ཆེན། ཨ་ནི་གླིང་བྲོ། ད་འདི་བ་ལ་ཡ་ཅིག་ཆང་གཞས་འདྲ་མི་འདྲ་18་ཅིག་བཏང་བྱས་ད་འདི་ཚོ་གདངས་འདི་ཚོ་གཞི་བཞག་བྱས་ད་དཔེར་ན་ངའི་གི་གཞས་ད་ལྟ་འདི་ནང་ནས་ཡར་ཀླུང་ནང་ནས་མཚོ་མོ་ཟེར་གཞས་ཤིག་བྲིས་ཡོད། ད་འདི་མཚོ་མོ་འདི་ཁོའི་གི་འབྱུང་རྐྱེན་རེད་པ་འདི་བྲིས་དགོས་ཡ་འདི་ད་ངས་ཅིག་ག་སོ་རེད། ལོ་ན་སོ་བུ་མོ་ལོ་ཆུང་བ་ཅིག་ལ་ཡ་སེམས་པ་ཤོར་བྱས། ཡིན་ནའི་ད་ང་ཚོ་འདིའི་སྐབས་ལ་ཡ་ཁ་གྲག་མ་ནུས། རྣམ་འགྱུར་བསྟན་མ་ནུས། ཁ་གསང་མ་ནུས། དེ་འདྲ་ཡིན་དུས་ཙམ་པ་ནི་ངའི་གཞས་ཚིག་དེ་ནང་ལ་ཡ་ནི་ཁོ་ཇི་མ་ཇི་བཞིན་རེད། ཁྱེད་རང་ཐུག་སོང་། ཁྱེད་རང་སྤྱན་མིག་འགྲིག་གའི་འོག་ནས་སྤྱན་མིག་འགྲིག་གའི་འོག་ཟེར་དུས་ད་སྔོན་མ་ང་ཚོ། བཀྲས་ཆུང་ལགས། ཨ་ནི་སེམས་པ་ཤོར་ས་བུ་མོ་དེ་རག་སོང་ངས། འདི་རག་ཁག་པོ་རེད། ཡིན་ནའི་འདི་རེད་ཟེར། འདི་དུས་ཙམ་པ་ང་ཚོ་ད་ཅིག་ཕོ་མོ་འབྲེལ་བ་བྱེད་ཡ་ད་དེ་ཚོ་ད་ཁག་པོ་ཞེ་པོ་ཅིག་ཡོད་རེད་བ་ལ། འདི་འདྲ་ཡིན་དུས་ཙམ་པ་ད་སེམས་ལ་བསམ་པ་འདི་ཁོ་ད་ཅིག་གཞས་ནང་ལ་མར་བཤད་ཐུབ་ཡ་རེད་ཀྱི་མ་གཏོགས་དངོས་སུ་བཤད་ཐུབ་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་འོ་དེ་འདྲའི་གི་ཚོར་བ་ཐོག་ནས་ངས་གཞས་ཚིག་ཅིག་བྲིས་པ་རེད། འདི་སྐབས་བྲིས་དུས་ཙམ་པ་ལ་ཡང་དམིགས་ཡུལ་གཅིག་འདི་ཡིན། ང་ཚོའི་བོད་ཀྱི་སྲོལ་རྒྱུན་གཞས་མང་ཆེ་ཚིག་འདི་ཚོ་ཏོག་ཙམ་ག་སོ་རེད། གོ་གནས་ཁོ་ག་སོ་རེད། ཚིག་མཐོ་པོ་ཡོད་རེད་བ། ད་གཞས་ཚིག་འདི་ཡང་མར་ཕབ་དགོས་འདུག་ཕལ་སྐད་རང་དཀྱུས་མ་ཞིག་ནང་བཞག་དགོས་འདུག་འོ་འདི་འདྲས་བྱས་བྱས་བྲིས་པ་རེད། དེ་ནས་ཡང་འདི་ནང་ལ་གཞས་ཁ་ཤས་ད་ཅིག་གི་ང་ཚོའི་བོད་ཀྱི་རྩ་དོན་གྱི་གཞས་དེ་འདྲས་ཟེར་ན་མི་འདུག་ད་ཨ་ནི་བོད་ལྷ་བླ་མ་ལ་ཡ་བསྟོད་པ་དང་དཔེར་ན་ཞི་བའི་གངས་སེང་ཟེར་ཡ་དེ་ཚོ་གཞས་དེ་ཚོ་ཚིག་དེ་ཚོ་ཚང་མ་ད་ ཚིག་འདི་ད་བོད་སྐད་རང་རེད། བོད་ཡིག་རང་རེད། དེ་གདངས་འདི་ཚོ་ཅིག་ད་ག་ཚོད་རེད། གཞི་བཞག་ས་རེད། ད་སྔ་མོའི་གི་སྲོལ་རྒྱུན་གྱི་གཞས་ལ་ཡ་གཞི་བཞག་བྱས། ཨ་ནི་སོ་སོ་གཞས་འདི་འདྲས་ཀྱི་འདི་ཚིག་འདི་ཚོ་གདངས་འདི་ཚོ་མང་པོ་ཅིག་ཤེས་ཀྱི་ཡོད་ན། ཨ་ནི་ཁོ་རང་ཤུགས་ཀྱིས་ཤིག་དེ་ལ་ཡ་གཞི་བཅོལ་ས་ཡོང་གི་རེད་བ། ད་འདི་མེད་པ་ཅིག་གལ་སྲིད་གཞས་གདངས་བཅོལ་ས་དེ་ནི་རྒྱ་མིའི་གཞས་བཟོ་འདྲ་ད་རྒྱ་གར་གཞས་བཟོ་འདྲ་འདི་འདྲས་ཀྱི་གདངས་ཁོ་རང་ཉན་བསྡད་བྱུང་ན། སོ་སོའི་གཞས་འདི་གདངས་འདི་གཞི་བཅོལ་ས་དེ། ད་འདི་གཉིས་བར་ཁྱད་པར་མང་པོ་ཅིག་ཡོད་རེད། དེ་ནས་འདི་ཚོ་ང་ཚོ་འགྲེལ་བཤད་རྒྱུན་རིང་པོ་བརྒྱབ་ན་ཆོག་ཡ་མ་རེད་བ། བྱས་ཙང་སོ་སོའི་གི་འདི་ལ་ཡ་དང་དོད་བྱེད་ཡ་དེ་བྱས་བྱས། ད་གང་ཅི་ངས་གི་ཞུ་ཡ་འདི་རེད། དེ་དུས་གཞས་ད་གཞི་བཞག་ས་རབ་དེ་ང་ཚོ་གདངས་རྙིང་པ་དང་དེ་འདྲས་ལ་གཞི་བཞག་པ་རེད། ཡིན་གཞས་ཚིག་ད་དེ་ཚོ་གསར་པ་རེད། བསམ་བློ་བཏང་སྟངས་གསར་པ་རེད། ཁོ་སྐད་ཆ་བཤད་སྟངས་དེ་གསར་པ་རེད་མ་གཏོགས་གཞི་བཞག་ས་དེ་འདྲས་རེད་ལགས། ལགས་སོ། བཀྲས་ཆུང་ལགས་ད་ལྟ་གསུངས་སོང་། ད་གཞས་མང་པོ་ཞེ་པོ་ཅིག་བཏང་བ་རེད། དེའི་ནང་ནས་ཞི་བའི་གངས་སེང་ཟེར་ཅིག་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་སྦྱར་བྱས་ནས་གཞས་ཅིག་བཏང་ཡོད་རེད། དེ་བོད་ཕྱི་ནང་གཉིས་ཆ་ནས་དགའ་བོ་ཞེ་དྲག་བྱེད་ཀྱི་འདུག་ཨ་ནི་ང་ཚོ་འདི་ལ་གཟིགས་མཁན་རྣམ་པ་གི་ད་ལྟ་ཆ་ཡིན་ན་ང་ཚོ་བཀྲས་ཆུང་ལགས་ཀྱིས་བཏང་བའི་ཞི་བའི་གངས་སེང་ཟེར་བའི་གཞས་དེ་ང་ཚོ་ཚང་མ་གི་ཨ་ནི་གསན་གཟིགས་གནང་རོགས་ཞུ། གླིང་ཞེན་ལ་མེད་པའི་གངས་སེང་ལ་ཡོད། གོང་ས་མཆོག་ཞི་བའི་གངས་སེང་ཡིན། ཐུགས་བྱམས་བརྩེ་ཡོད་ཡི་རེ་བ་ལ་ཡིན། གསུང་བདེན་པ་སེང་གེའི་གད་རྒྱངས་ལ་ཡིན། སྐུ་མཛད་འཕྲིན་སེང་གེའི་དཔའ་རྩལ་ལ་ཡིན། འདི་ཞི་བའི་གངས་སེང་འཛམ་གླིང་རྒྱན། རྒྱན་འདི་ཡིས་འཛམ་གླིང་རྒྱན་དྲུག་ལ་ཤོག། བོད་གངས་ཅན་ཡུལ་ལ་དམག་དཔུང་ལ་ཡོད། གླིང་ཞེན་ལ་མེད་པའི་ལྷ་དམག་ལ་ཡོད། དཔལ་སྲས་མོ་ཞི་བའི་ལྷ་དམག་ཡིན། སྐུ་ཆོས་སྐུ་ཞི་བའི་གོ་ཁྲབ་ལ་ཡིན། ཕྱག་ལེན་པ་ཕན་བདེ་མཚོན་ཆ་ལ་ཡིན། ཆུ་ཚད་མི་དམངས་ཀྱི་ཐབས་ལམ་ལ་ཡིན། འདི་ཞི་བདེ་ལྷ་དམག་འཛམ་གླིང་རྒྱན། རྒྱན་འདི་ཡིས་འཛམ་གླིང་རྒྱན་དྲུག། རེད། ད་ད་ལྟ་ང་ཚོས་གོང་ནས་གསན་པ་དེ་ན་བཀྲས་ཆུང་ལགས་ཀྱིས་བླངས་གནང་བའི་ཞི་བའི་གངས་སེང་ཟེར་ཡ་གི་གཞས་དེ་རེད། ད་གཞས་དེ་ལ་ཅིག་བོད་ཕྱི་ནང་གཉིས་ཆ་གི་དོ་སྣང་ར་མང་པོ་ཅིག་བྱ། ཨ་ནི་དེ་དགའ་ཉེ་ར་མང་པོ་ཅིག་བྱུང་ཤག་ཨ་ནི་བཀྲས་ཆུང་ལགས་ཁྱེད་རང་གིས་གཞས་དེ་ངོ་སྤྲོད་ཅིག་གནང་ར། གཞས་དེ་ག་འདྲ་ཞིག་ནས་བརྩམས་པ་རེད། ཅིག་སྤྱི་ཚོགས་ནང་ཅིག་ཁྱབ་ཆེན་པོ་འདྲ་བོ་ཅིག་ཕྱིན་འདུག་བ་དེ། ད་འདིའི་གཞས་འདི་སྤྱིར་བཏང་ཁོ་རང་གཞས་གཞན་དང་མ་འདྲ་རེད། ཅིག་ག་ཞུ་རེད། ཚིག་འདི་ད་ཞེ་པོ་ཅིག་གལ་ཆེན་པོ་རེད་ཅིག་རེད། ཨ་ནི་འདི་ད་གཙོ་བོ་འདི་སྐུ་མདུན་ལ་ཡ་བསྟོད་པ་རེད། འདི་ནས་ད་ང་ཚོ་ཅིག་གི་བོད་ཀྱི་ཨ་ནི་ཆོས་བརྒྱུད་ཀྱི་བླ་མ་དང་ང་ཚོ་ཚང་མ་ད་སྐུ་མདུན་ཞི་བའི་གངས་སེང་བྱས། ཨ་ནི་ཐུགས་བྱམས་བརྩེ་གཡུ་ཡི་རལ་པ་བྱས་ཡིན། ཨ་ནི་འདི་ནས་ང་ཚོའི་ད་ལྟ་ཅིག་དགེ་འདུན་པ་དང་བླ་མ་དང་ཚང་མས་ད་ཅིག་ཞི་བའི་གི་ད་སྒེར་དང་སྤྱི་དང་ཚང་མ་ལ་ཡ་ཅིག་ཞི་བདེ་བསྐྲུན་ཡག་གི་ཅིག་ཕྱག་ལས་དེ་ཚོ་ཚང་མ་ཨ་ནི་བོད་ང་ཚོའི་ཅིག་དམག་དཔུང་ཡིན། ཨ་ནི་ཞི་བའི་དམག་དཔུང་། ཨ་ནི་དཔེ་ཆ་དང་དེ་ཚོ་ཚང་མ་ཨ་ནི་ཕྱག་ལས་པ་ཕན་བདེ་མཚོན་ཆ། ཕན་དང་བདེ་བའི་གི་མཚོན་ཆ་ཡིན། ཨ་ནི་འདི་ཚང་མ་གནང་མཁན་ཚང་མ་ཨ་ནི་བཀྲ་ཤིས་པ་ཤོག་ཟེར་བྱས་བྱས། འོ་དེ་འདྲས་ཀྱི་ཚིག་བཟང་པོ་ཅིག་ཡོད་རེད། ཨ་ནི་གཞས་འདི་ད་སྤྱིར་བཏང་ད་ལྟ་ཚིག་འདི་བྲིས་གནང་མཁན་དེ་ལྷ་མོ་སྐྱབས་ལགས་རེད། ཨ་ནི་འདི་གདངས་འདི་ངེད་ཀྱི་ད་བོད་ཀྱི་སྲོལ་རྒྱུན་གྱི། ད་ཆབ་བྲག་ལྷ་མོ་སྐྱབས་ཟེར་ཡ་དེ་རེད་བ། ཆབ་བྲག་ལྷ་མོ་སྐྱབས་ལགས། ཆབ་བྲག་ལྷ་མོ་སྐྱབས་ལགས་རེད། ཨ་ནི་དེ་ནས་གདངས་འདི་ངས་ཨ་ད་འདི་སྦ་བཞེད་ཀྱི་ང་ཚོའི་སྲོལ་རྒྱུན་གྱི་གདངས་ཅིག་འདི་གཞི་ལ་བཞག་བྱས་ཨ་ནི་བྲིས་པ་རེད། བྲིས་པ་རེད། ཨ་ནི་སྤྱིར་བཏང་གཞས་ཁོ་ར་ཅིག་དང་པོ་ཡང་ཅིག་བོད་པའི་གཞས་དེ་ཚོ་ནང་ད་ཅིག་ཉམས་ཟེར་ཅིག་ཡོད་རེད་པ། ཁོ་དང་པོ་ཅིག་ཉམས་དོད་པོ་རུ་བྱས། འདི་ནས་ག་ལེ་ག་ལེ་ཏོག་ཙམ་སྐྱོ་བར་ཕྱིན། ཡང་འདི་ནས་གཞུག་གུ་དེ་འཁྲབ་གཞས་བཟོ་ཅིག་ཁོ་འཁྲབ་ཡག་གི་འོ་འདི་འདྲས་བྱས་བྱས་བཟོས་པ་རེད་ལགས། སོ། ཨ་ནི་བཀྲས་ཆུང་ལགས། ད་ད་ལྟ་ཁྱེད་རང་ཡིན་ན་སྒྱུ་རྩལ་པ་ཅིག་རེད། འཛམ་བུ་གླིང་གི་ས་ཕྱོགས་ག་ས་ག་བ་ཕྱིན་ནས་གཞས་སྣ་འཁྲབ་སྟོན་དེ་འདྲས་བྱེད་ཀྱི་ཡོད་རེད། ད་ཡིན་ན་ང་ཚོ་རྩ་བའི་བོད་ཟེར་ཡ་དེ་ད་ལྟ་ཆབ་སྲིད་ཀྱི་སྐྱབས་བཅོལ་གྱི་ངོ་བོ་ཞིག་གི་ནང་བསྡད་ཡོད་རེད། ད་བོད་མི་ཚང་མ་གི་ཆབ་སྲིད་ཀྱི་ལས་འགུལ་ཅིག་འཛམ་བུ་གླིང་གི་ནང་རབ་དང་རིམ་པ་སྤེལ་དུས་སྒང་ལ་ཅིག་འཛམ་གླིང་མི་མང་གི་དོ་སྣང་ཞིག་ཡོང་གི་ཡོད་རེད། ད་དེ་དང་མཉམ་དུ་ཡང་ཅིག་སྒྱུ་རྩལ་དང་རོལ་དབྱངས་ཀྱི་སྒང་ནས་ལས་འགུལ་ཅིག་སྤེལ་དུས་སྒང་ལ་ཡང་ཆབ་སྲིད་ལ་དོ་སྣང་མེད་མཁན་དེ་འདྲའི་གི་ཡང་རང་བཞིན་གྱི་བོད་ལ་དོ་སྣང་ཡོང་བ་ཅིག་ཡོང་གི་ཡོད་རེད། དེ་བཞིན་དེ་སྒང་ལ་ཁྱེད་རང་གི་འདས་པའི་ལོ་30་རིང་ལ་ད་རྒྱལ་སྤྱིའི་སྒང་ནས་ཅིག་གཞས་སྣ་འཁྲབ་སྟོན་ར་དེ་འདྲ་བྱེད་དུས་སྒང་ལ། ཅིག་རྒྱལ་སྤྱིའི་མི་མང་གི་ཨ་ནི་བོད་ཀྱི་གཞས་དང་རོལ་དབྱངས་དང་མཉམ་དུ་ཨ་ནི་ཅིག་ཆབ་སྲིད་ལ་བློ་འགུག་ཡ་དང་དོ་སྣང་ཡོང་བ་གི་ཅིག་ནུས་པ་ཅིག་ཐོན་གྱི་འདུག་གས། ད་འདི་ག་ཚོད་རེད། ཕྱོགས་ཁག་གཉིས་རེད་བ་ལ། གཅིག་དེ་ད་ང་ཚོ་གཞས་པ་དང་འདི་ཚོ་གི་ང་ཚོ་མི་རིགས་ཀྱི་རང་གི་དེ་ཆབ་སྲིད་ཀྱི་འགན་འདི་ད་ང་ཚོ་བོད་པ་རང་ལ་ཡོད་ཙང་། འདི་ད་ང་རའི་ང་རང་སྒེར་ངོས་ནས་ཆ་བཞག་ན་ད་ག་རང་བསམ་གྱི་འདུག་ད་འདི་འགན་འདི་ང་རང་ཚོ་ཡོད་རེད། དེ་ནང་ནས་ང་རང་ཆ་བཞག་པ་ཡིན་ན་འདི་འགན་འདི་ང་ལ་ཡོད་ཟེར་བ། ང་དང་འདྲ་བའི་ང་ཚོའི་ལོ་ཚོད་མི་ཐོག་ཡིན་ནའི་རེད། མ་འོངས་པ་ཡི་མི་ཐོག་ཟེར་ནའི་འདི་ཚང་མ་ང་ཚོའི་ད་འགན་གཙོ་བོ་རེད། ད་ང་ཚོ་ཆགས་བསྡད་ཡོད་རེད་ད། དེ་ནས་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡ་ད་གཞས་དང་འདི་འདྲའི་ཐོག་བོད་དོན་ཐོག་ལ་ཡ་དོ་སྣང་བྱེད་མཁན་ད་ཞེ་པོ་ཇེ་མང་འགྲོ་བསྡད་ཀྱི་ཡོད་རེད། འདི་ནང་ནས་ཅིག་ད་ཆབ་སྲིད་ཐོག་ལ་བས་དོ་སྣང་བྱེད་མཁན་མང་པོ་བྱས། ཆོས་ལ་ད་ཨ་ཅང་ཅང་ཨ་ནི་རིག་གཞུང་ལ་དོ་སྣང་བྱེད་བསྡད་མཁན་འདི་འདྲ་བྱེད་དུས་ཙམ་པ་ང་ཚོ་ཅིག་གི་འདི་འདྲའི་ཅིག་བོད་ཀྱི་ད་སྐད་དང་རིག་གཞུང་ག་རེ་ནས་ཅིག་མཚོན་ཚབ་བྱེད་ཐུབ་མཁན་ཅིག་འདི་འདྲས་སོ་སོའི་ངོས་ནས་དེ་ལ་ཡ་དག་སྣང་བྱེད་ཡ་རེད། དེ་ལ་ཡ་སྦྱོང་བརྡར་བྱེད་ཡ་རེད། འདིའི་ཐོག་ལ་ཡ་ཉམས་ཞིབ་བྱེད་ཡ་རེད། འདི་འདྲས་བྱས་གཞས་དེ་ཚོ་སྤུས་ཀ་དར་བཏང་ཡ། གཞས་དེ་ཚོ་སྔས་མ་ཡིན་ན་སྲོལ་རྒྱུན་གཞས་དེ་ཚོ་ད་ཅིག་ཅི་འདྲ་མི་འདྲ་རུ་ཅིག་བྱས་བཏང་བཞག་རེད། ཁོ་དྲན་ཐོག་ད་དེང་སང་དུས་ཚོད་ལ་ཡ་ཅིག་སྒྲ་དེ་ཚོ་གཙང་མ་དགོས་ཡ། ཅིག་བཏང་དུས་ཙམ་པ་སོ་སོས་ཚོར་ཞེ་དྲག་ཚོར་ཐུབ་ཡ་དགོས་ཡ་ཡ་མ། འདི་འདྲས་བྱས་ཙང་ཡང་སྒྱུ་རྩལ་གྱི་ནུས་པ་ཅིག་འདི་འདྲས་ག་ཚོད་ཁོ་རང་ཤུགས་ཀྱི་ནུས་པ་ཅིག་ད་མི། ཁོ་རིག་གཞུང་གི་དབྱེ་བ་མེད་པ་བྱས་མི་ག་ཚོད་རེད། སུ་ཡིན་ནའི་དེ་སྒྱུ་རྩལ་འདི་གི་ནུས་པ་ཕར་ཚུར་འདི་མཉམ་བསྲེས་ཕར་ཚུར་ཉམས་ལེན་བྱེད་ཐུབ་ཡ་འདི་འདྲས་ཀྱི་ཚོར་ཐུབ་ཡ། དེ་འདྲས་ཡོད་དུས་ཙམ་པ་ལ་ཨོ་འདི་འདྲས་ཀྱི་ད་ཅིག་སོ་སོའི་ངོས་ནས་འདི་ཐོག་ལ་ཡང་ཅིག་སྔར་དང་མ་འདྲ་གི་ཡང་དང་དོད་བྱས་ནས་སོ་སོ་རང་གི་འདི་ལ་ཡ་མུ་མཐུད་ནས་ཅིག་ག་ཚོད་རེད་དང་དོད་བྱེད་བསྡད་ཡ་དེ། འདི་བྱེད་བསྡད་ཀྱི་ཡོད། འདི་ནས་ད་དེ་གའི་ཐོག་ལ་ཡ་ནུས་པ་ཐོན་ཐུབ་དང་མ་ཐུབ་ཟེར་ཡ་དེ་ནི་ཅིག་ད་རྐང་ར་བ་ང་ཚོའི་ཅིག་ལྡིར་ས་ར་བ་འདི་ད་སྲོལ་རྒྱུན་གྱི་གཞས་དང་ད་ག་རང་ཅིག་ཁོ་ཁ་སོ་ར་ཅིག་ཁོ་སྤུས་ཀ་དག་པོ་ཅིག་བསྟན་ཐུབ་ཡ་བྱས། འདིའི་ཐོག་ནས་ད་མང་གཞན་པ་གི་འདི་ཐོག་ལ་ཡ་ཅིག་བྱས་ན་དགའ་སྲིད་རེད། ཅིག་བྱས་ན་དགའ་སྲིད་མ་རེད། ཡིན་ནའི་ད་དུང་ངོ་སྤྲོད་ཙམ་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ལགས། ལགས་སོ། བཀྲས་ཆུང་ལགས། ད་མི་རིགས་ག་རེ་ཡིན་ན་སོ་སོ་གི་སྲོལ་རྒྱུན་གྱི་རིག་གཞུང་དང་སྲོལ་རྒྱུན་གྱི་གཞས་སྣ་འཁྲབ་སྟོན་ཡིན་ན་རེད། དེ་འདྲའི་ཅིག་ཉར་ཡ་དེ་གལ་ཆེན་པོ་རེད། ད་ང་ཚོ་བོད་མཚོན་པ་ཡིན་ན་ཅིག་གཞས་དང་ཞབས་བྲོ་འཁྲབ་ཡ་ལ་ཧ་ཅང་གི་དགའ་མཁན་གྱི་མི་རིགས་ཅིག་རེད། ཅིག་བོད་ཟེར་ཡ་འདི་གླུ་གར་གྱི་རྒྱ་མཚོ་ཡིན་ཟེར་དེ་འདྲའི་བཤད་ཚུལ་ཡོད་རེད། ད་ཡིན་པ་ཡིན་ན་ར་ཅིག་སྲོལ་རྒྱུན་དེ་ཉར་དུས་སྒང་ལ་ཨ་ནི་སྲོལ་རྒྱུན་ཁོ་ན་དེ་ཡང་ཅིག་མཁྲེགས་པོ་བྱས་ནས་ཟིན་བསྡད་ཡ་ཡིན་ན་ཨ་ནི་སྤྱི་ཚོགས་ལ་འགྱུར་བ་འགྲོ། མི་གི་བསམ་བློ་འགྱུར་བ་འགྲོ་དུས་སྒང་ལ་ཡང་རང་བཞིན་གྱི་ཅིག་བརླག་འགྲོ་ཡ་གི་དེ་འདྲའི་གི་གནས་ཚུལ་ཅིག་ཡོང་བསྡད་ཀྱི་ཡོད་རེད། སྤྱིར་བཏང་འཛམ་བུ་གླིང་གི་འགྲོ་རིམ་གྱི་སྒང་ནས། དེ་བྱེད་དུས་སྒང་ལ་ཁྱེད་རང་གི་ངོས་ནས་ང་ཚོ་སྲོལ་རྒྱུན་ཟེར་ཡ་དེ་སྲོལ་རྒྱུན་བྱས་ནས་ཉར་དགོས་ཀྱི་འདུག་གས། ཡང་ན་སྲོལ་རྒྱུན་དེ་མུ་མཐུད་དུ་གནས་ཐུབ་ཡ་ལ་ཅིག་དེང་སང་གི་སྤྱི་ཚོགས་དང་མཐུན་པ་སྒང་ནས་ཡང་འགྱུར་བ་ཅིག་གཏང་དགོས་ཡ་དེ་འདྲའི་དགོངས་ཀྱི་ཡོད་ན། དེ་བསམ་ཚུལ་དེ་གཉིས་ཤང་ག་རེ་བསམ་གྱི་ཡོད། ད་འདི་བསམ་ཚུལ་ང་ཚོ་གཅིག་པ་རེ་ཅིག་རེད་ལ། ད་ཏན་ཏན་སྲོལ་རྒྱུན་ཉར་དགོས་ཀྱི་ཡོད་རེད། འགྱུར་བ་གཏང་དགོས་ཀྱི་ཡོད་རེད། ཡིན་ནའི་ད་འདི་ཁོར་ཡུག་འདི་ནང་ལ་ཡ་འདི་འདྲས་ཀྱི་ལས་ཀ་བྱེད་མཁན་འདི་ཚོ་ད་རབ་དང་རིམ་པར་ད་ག་སོ་རེད། སོ་སོ་སོའི་ཁམས་དང་མོས་པ་རེད་བ་ལ། ཨ་ནི་ཁག་གཅིག་ནི་ད་སྲོལ་རྒྱུན་ད་ཡིན་ན་ད་ལྟ་ང་ཚོ་སྤྱི་ཚོགས་ནང་ད་གཅིག་བྱེད་དུས་ཙམ་པ་བཤད་སྟངས་མང་པོ་རུ་རྩིས་བྱེད་དགོས་རེད། གཉིས་བྱེད་དུས་ཙམ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་འདི་ཡང་ཞེ་དྲག་གི་མང་པོ་ཟེར་མཁན་མ་རེད་རེད་བ། ཡང་སྤྱིར་བཏང་ཁོ་རེ་ཅིག་རོལ་དབྱངས་དང་ཅིག་འདི་འདྲས་ཀྱི་ཐོག་ལ་ཡ་དང་དོ་སྣང་བྱེད་མཁན་ཚོ་ཡང་ཅིག་འཚོ་བ་དང་དེ་འདྲའི་ཐོག་ལ་ཡང་ཏོག་ཙམ་དཀའ་ངལ་འཕྲད་ཀྱི་རེད་བ། ཁོ་སྤྱིར་བཏང་གི་ཅིག་སྒྱུ་རྩལ་ཁོ་རའི་ལམ་ཁ་ནས་བྱས་ཏེ་ཏོག་ཙམ་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཙམ་པ་ལ་ཅིག་ག་ཞུ་རེད་ད། ཁོ་ང་རང་ད་གཉིས་ཀ་བྱེད་མཁན་དེ་ཡིན། ཉར་ཚགས་ཡང་བྱེད་ཐུབ་བྱེད་ཡ་ལ་ཡ་ཞེ་དྲག་ཤུགས་རྒྱག་མཁན་ཞིག་ཡིན། ཡང་ཅིག་འདི་ནས་གསར་གཏོད་བྱེད་ཡ་ལ་ཤུགས་རྒྱག་མཁན་ཞིག་ཡིན། ཡིན་ན་ཡང་ཁ་ཅིག་རྦད་གསར་གཏོད་རང་མ་གཏོགས་ཡང་རྙིང་པ་ལ་དགའ་བ་མེད། ད་འདི་བྱེད་དགོས་ཡ་དེ་ཁྱེད་ངས་རྒྱུ་མཚན་ཁྱེད་མཐོང་མི་འདུག་བ། གང་ཟེར་རྙིང་པ་མེད་ན་གསར་པ་ཆགས་ཡ་ཁྱེད་ཡོད་མ་རེད་བ། ཨ་ནི་གསར་པ་ལབ་དུས་ཙམ་པ་ལ་རྦད་དེ་རྒྱ་གར་ལུགས་སྲོལ་ཡིན་ནའི་རེད། ཕྱི་རྒྱལ་ལུགས་སྲོལ་ཡིན་ནའི་དེ་འདྲའི་གི་ལུགས་སྲོལ་ཤ་ཞིག་བྱས་བསྡད་དགོས། ཁོང་ཚོ་འདྲ་པོ་བྱེད་དགོས་ཀྱི་ཡོད་ན་ཡིན་གཅིག་མིན་གཅིག་འདྲ་པོ་བྱེད་དགོས་ཡ་མི་འདུག་ཁོ་རང་ཚོ་ལུགས་སྲོལ་རང་བྱས་ཤིང་འགྲིག་རེད་བ། ཡིན་ནའི་ང་རང་ཚོ་འདི་ཉམས་ཆོད་ནས་ཅིག་ག་སུ་རེད། ཁོ་གཞས་ཀྱི་འགྲོ་སྟངས་གཞས་ཀྱི་ཞག་རྩི་ཁོ་ར་འབྱུང་ཁུངས་ད་སློབ་སྦྱོང་བྱེད་ཡ་དེ་ད་ད་ལྟ་ང་ཚོ་དཀའ་ངལ་འཕྲད་འདི་ག་སུ་རེད། ཡར་རྒྱས་འགྲོ་ཡ་ལ་ངས་རེ་བ་རྒྱག་གི་ཡོད་རེད་བ། སློབ་སྦྱོང་གཞས་དེ་ཚོ་འགྲོ་སྟངས་ག་ནས་གཞས་ཆེན་ཟེར་ན་ག་རེ་ཟེར་གི་རེད། ཅིག་གཞས་ད་ང་ཚོ་སྣ་ཁ་མ་འདྲ་མང་པོ་ཡོད་རེད། ཡིན་ནའི་ད་ཨམ་ཅོག་ནང་ཁོ་ཉན་གོ་འདོད་མེད་མཁན་ཅིག་ལ་ཡ་འགྲེལ་བཤད་རྒྱབ་ག་འགྲོ་དུས་ཙམ་པ་ཏོག་ཙམ་ཁག་པོ་ཡོད་རེད་བ། ཡིན་ནའི་ད་འདི་ག་འཇའི་ཟམ་པ་འདི་ཕར་ཐུང་ཐུང་བཟོས་བྱས་ག་འདྲས་བྱས་ནས་ད་ཤེས་ཡོན་སློབ་སྦྱོང་སྤྲད་ནས་འདི་འདྲའི་ཐོག་ལ་ཡ་ནི་ཅིག་དགའ་ཞེན་ཡོང་ཡ། འདི་དགའ་ཞེན་འདིའི་ཐོག་ནས་ནི་གཞི་རྩ་བ་ཅིག་ད་ག་རེ་ཡིན་ནའི་དགོས་ཀྱི་འདུག་བསམ་མཁན་བསམ་པ་དགོས་ཀྱི་རེད་བསམ་གྱི་འདུག་དཔེར་ན་རྩོམ་འབྲི་མཁན་ཡིན་ནའི་རེད། མོ་ཊ་བཏང་མཁན་ཡིན་ནའི་རེད། ག་རེ་ཅིག་ད་དང་པོ་དེ་སློབ་སྦྱོང་ཅིག་མ་བྱས་ལམ་སང་ཁོ་མཆོང་ཆོག་ཆོག་ཡོང་མ་རེད་བ། གལ་སྲིད་མཆོངས་པ་ཡིན་ནའི་ཁོ་ཡང་མིན་ན་འཕྲོ་བརླག་བཏང་ཡག་གི་ཉེན་ཁ་ཡོང་གི་འདུག་མཚམས་མཚམས། དེ་འདྲ་ཡིན་དུས་ཙམ་པ་ལ། ང་ཚོ་བོད་པ་འདི་བཙན་བྱོལ་པ་ཆགས་ནས་ཅིག་བོད་པ་གི་ཆོས་དང་རིག་གཞུང་ཡིན་ན་རེད། བོད་པ་གི་སྲོལ་རྒྱུན་དེ་རྒྱལ་སྤྱིའི་སྒང་ང་ཅིག་ངོ་སྤྲོད་བྱེད་ཡ་དེ་ད་ཁྱབ་ཆེ་རུ་ཞིག་ཞེ་དྲག་ཕྱིན་ཡོད་རེད། ཆོས་ཕྱོགས་ཀྱི་སྒང་ནས་ཡིན་ན་ད་ཞེ་དྲག་གི་རྒྱལ་སྤྱིའི་སྒང་ང་ཁྱབ་ཆེན་པོ་ཕྱིན་ཡོད་རེད། ད་བོད་ཀྱི་རོལ་དབྱངས་དང་བོད་ཀྱི་སྲོལ་རྒྱུན་གྱི་རོལ་དབྱངས་འདི་རྒྱལ་སྤྱིའི་སྒང་ང་ཅིག་ཁྱབ་པ་ཟེར་ན་རེད། ཡང་རྒྱལ་སྤྱིའི་གི་སྤྱི་ཚོགས་སྒང་ནས་རིག་གཞུང་འདྲ་མིན་མཉམ་འདུས་ཀྱི་སྒང་ནས་བོད་ཀྱི་སྲོལ་རྒྱུན་གྱི་རོལ་དབྱངས་ངོ་སྤྲོད་བྱེད་ཡ་གི་འགན་དེ་ད་བཙན་བྱོལ་ནང་ན་ཡོད་མཁན་མི་དེ་ཚོ་ཆགས་བསྡད་ཡོད་རེད། དེའི་ནང་ནས་ད་བཀྲས་ཆུང་ལགས་ཁྱེད་རང་འདྲ་བོ་ཡིན་ན་ཕར་ཚུར་ཕེབས་བྱས་བོད་ཀྱི་སྲོལ་རྒྱུན་རོལ་དབྱངས་དེ་ད་རྒྱལ་སྤྱིའི་སྒང་ནས་ཅིག་རྒྱལ་སྤྱིའི་གི་རྒྱལ་ཁབ་གཞན་པ་གི་རོལ་དབྱངས་དང་མཉམ་འཛོམས་ཡོང་བ་གི་དེ་འདྲའི་གི་བྱེད་ཐབས་ཅིག་བྱེད་ཀྱི་ཡོད་རེད། ངས་ཁྱེད་རང་གི་ལོ་རྒྱུས་ལ་ཕར་ལྟ་དུས་སྒང་ལ་2018་ལོ་ལ་ཁྱེད་རང་ནིའུ་ཡོག་ན་ཡོད་པའི་ཅིག་སྲོལ་རྒྱུན་རོལ་དབྱངས་ཐེབས་རྩ་ཁང་གི་ཁྱེད་རང་ལ་ཆེ་མཐོང་གི་གཟེངས་རྟགས་ཅིག་སྤྲད་ཤག་ཨ་ནི་ད་ག་མ་ཟད་ཡང་ཅིག་གློག་བརྙན་དེ་འདྲའི་གི་ཅིག་རྒྱབ་ལྗོངས་ལ་ཡང་ཁྱེད་རང་གི་ཅིག་སྲོལ་རྒྱུན་གི་རོལ་དབྱངས་ཅིག་བེད་སྤྱོད་བཏང་བ་དེ་འདྲའི་བྱུང་ཤག་ད་ངའི་དྲི་བ་དེ་འདི་ཡིན། ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་རོལ་དབྱངས་དེ་འཛམ་བུ་གླིང་གི་སྲོལ་རྒྱུན་གྱི་རོལ་དབྱངས་ནང་ང་ཅིག་ཞུགས་ཐུབ་ཡ་དང་། འདི་ཡང་དམིགས་བསལ་གྱི་བོད་པ་ཅིག་འདུག་བ། འདི་ཡང་ཨ་ཧྥེ་རི་ཀ་གི་རོལ་དབྱངས་ཅིག་རེད་བ། དེ་འདྲའི་ཅིག་ཡོང་གི་རེད་བ། དེ་འདྲའི་སྒང་ལ་ཅིག་ནུས་པ་འདྲ་ཅིག་ག་འདྲས་རྒྱག་དགོས་ཀྱི་འདུག་བསམ་གྱི་ཡོད་ན། ཨོ་ད་འདི་དྲི་བ་འདི་གལ་ཆེན་པོ་རེད་ཅིག་རེད། ད་འདི་ཁྱེད་རང་གིས་གསུངས་པ་ནང་བཞིན་ང་ཚོ་ག་འདྲས་བྱས་ནས་ཡར་རྒྱས་གཏང་དགོས་རེད། ག་འདྲས་བྱས་ནས་རྒྱལ་སྤྱིའི་འདི་རོལ་དབྱངས་པའི་གྲལ་ལ་ཡ་ཚུད་དགོས་རེད། ག་འདྲས་བྱས་ནས་མཉམ་བ་སོ་རེད། མཉམ་ཞུགས་བྱ་དགོས་རེད་ཟེར་དེ་ཚོ། ད་ད་ལྟ་ང་རའི་གི་རེ་བ་འདི་ལ་འདི་རེད། ད་ང་ཚོ་སྒྱུ་རྩལ་པ་ཕྱོགས་གཅིག་ནས་བསམ་བཏང་དུས་ཙམ་པ་ལ་སྤྱི་ཡོངས་ཁྱོན་སྐད་བཤད་བྱེད་དགོས་རེད། དེ་ནས་ཕྱོགས་གཉིས་ནས་བསམ་དུས་སྒྱུ་རྩལ་པ་རང་ཉིད་རང་གིས་ད་དེ་ལ་ཡ་དག་སྣང་དང་དག་ཞེན་དང་དང་འདོད་དང་དེ་འདྲས་ཅིག་ད་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ད་འདི་དེ་འདྲས་ཀྱི་ཚོར་བ་སླེབས་ཡ་དེ་ད་ཁོ་ལམ་སང་ལས་སླ་པོ་ཞིག་བཟོ་ཐུབ་མི་འདུག་དཔེར་ན་ད་རོལ་ཆ་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་རོལ་ཆ་བཏང་མཁན་ལ་དུས། གཞས་བཏང་མཁན་ལ་ཙམ་པ་ཅིག་འཁྲབ་ཤེས་མཁན་ཡོད་པ། བཏང་ཤེས་མཁན་ཡོད་པ། ལྷ་མོ་བཏང་ཤེས་འདྲ་མི་འདྲ་ང་ཚོ་བྱེད་ཐུབ་མཁན་མང་པོ་ཡོད་རེད་དེ། ཡིན་ནའི་ཅིག་རིགས་གཅིག་རྐང་འཛིན་ཐོག་ནས་གང་ཡིན་ཟེར་ན་འདི་འདྲ་རེད་བྱེད་ཙམ་པ་ལ་ཨ་ནི་འདི་སྒྲ་ཡར་རྒྱས་བཏང་ཡ། འདི་ནང་ལ་ཡ་ཅིག་གཞས་ཀྱི་ཁུངས་ཡར་རྒྱས་བཏང་ཡ། རྒྱབ་ལྗོངས་སློབ་སྦྱོང་བྱེད་ཡ། ཉམས་ཞིབ་བྱེད་ཡ། གཞས་ཁུངས་དེད་ཡ། ད་འདི་ཚོ་མང་པོ་ཅིག་སྒྱུ་རྩལ་པ་རང་ལ་ཡ་རག་ལས་ཡོད་རེད། ད་འདི་སྒྱུ་རྩལ་པ་རང་ལ་རག་ལས་པ་སྒང་ལ་ད་ཅིག་འདི་སློབ་མ་སློབ་གཉེར་བྱེད་ས་གི་ད་དཔེར་ན་ཟློས་གར་ཚོགས་པ་རུ་ཡིན་ནའི་རེད། སློབ་གྲྭ་ཁག་གི་འདི་ཚོའི་ནང་ལ་ཡ་ཅིག་ག་སོ་རེད། ཁོ་རིམ་པ་ཡ་འགྲིམ་བྱས་སློབ་སྦྱོང་སྤྲད་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཀྱི་འདུག་གང་ཡིན་ཟེར་ན། ད་ལྟ་ང་ཚོ་ཅིག་སྤྱི་ཡོངས་རུ་ཅིག་མ་གཏོགས་ཅིག་སྒྱུ་རྩལ་རང་དེ་ག་སོ་རེད། གཞས་རང་ཡིན་ནའི་རེད། ཅིག་རོལ་ཆ་རང་ཡིན་ནའི་རེད། དཔེར་ན་ད་རོལ་ཆ་སྒྲ་སྙན་ལ་མཁས་པ་ཡོང་སྲིད་ཀྱི་རེད། པི་ཝང་ལ་མཁས་པ་ཡོང་སྲིད། གླིང་བུ་ལ་མཁས་པ་ཡོང་སྲིད་རེད། དེ་འདྲས་བྱས་བྱས་ཅིག་རིགས་གཅིག་རྐང་འཛིན་འདི་གི་ནི་དང་དོད་ཆེར་འགྲོ་ཡ་ཡར་རྒྱས་འགྲོ་ཡ་ལ་ཡ་ངས་བསམ་པ་གནད་འགག་ཆེན་པོ་ཆགས་བསྡད་ཀྱི་འདུག་གང་ཡིན་ཟེར་ན་སྔས་མ་གི་སྲོལ་རྒྱུན་གཞས་མང་ཆེ་ད་ཅིག་ཁོ་ཅིག་ཞེ་དྲག་དང་དོད་ཞེ་དྲག་མེད་དེ་ངས་ཅིག་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད། བྱས་དེ་འདྲ་ཡིན་དུས་ཙམ་པ་ལ། སྒྱུ་རྩལ་པ་རང་ཉིད་ཀྱིས་ད་ཅིག་སོ་སོ་འདི་འདྲའི་ཐོག་ལ་དང་དོད་བྱེད་མཁན་ཡིན་ན་དེ་ལ་ཡ་ཡར་རྒྱས་བཏང་བྱས་ཨ་ནི་ཡར་རྒྱས་བཏང་ཡ་འདི་ད་སོ་སོའི་གི་རྣམ་དཔྱོད་འདི་ནང་སླེབས་དགོས་རེད་བ། ག་ལེ་ག་ལེ་ཨ་ནི་འདི་ག་སློབ་སྦྱོང་བྱས་ཨ་ནི་ཡར་རྒྱས་བཏང་སོང་སོ་སོའི་རྣམ་དཔྱོད་འདི་ནང་སྟོན་ཐུབ་ན་ཁོ་ག་ལེ་ག་ལེ་ཡར་རྒྱས་ཕྱིན་བྱས་མི་གི་དོ་སྣང་ཡོང་ཡ་ད་འདི་འདྲའི་ཆགས་འགྲོ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་འདི་ད་ང་རང་ཚོ་འདི་གི་གཞི་མ་རེད་ཅིག་རེད་ཤག་ག་སོ་རེད། ཅིག་གི་སྒྱུ་རྩལ་པ་འཕེལ་རྒྱས་བཏང་ཡ་ལ་ནང་ཁུལ་གྱི་གཞས་པ་དང་གཞས་མ་དང་སྒྱུ་རྩལ་པ་ནང་ཁུལ་སྐད་ཆ་བཤད་ནས་ག་འདྲས་བྱས་ནས་ཡར་རྒྱས་བཏང་དགོས་འདུག་པི་ཝང་འདི་རྒྱུད་སྐུད་དེ་ཚོ་ང་ཚོ་ག་འདྲས་བྱས་ནས་མཉམ་བཏང་དགོས་འདུག་བཏང་སྟངས་ག་རེ་ཡག་ག་བཏང་དགོས་འདུག་དཔེར་ན་ངའི་བཏང་སྟངས་ཡར་བཏང་། དེ་ལས་ཡང་རིགས་གཅིག་རྐང་འཛིན་བྱེད་མཁན་གཞན་པ་གཅིག་གིས་ཅིག་བཏང་སྟངས་དེ་འདྲ་དེ་འདྲ་དེ་འདྲས་བྱས་བྱས་ད་འདིའི་ནང་གི་ཁོར་ཡུག་ནང་ཡོད་མཁན་ཚོས་ཀྱིས་དེ་ལ་དང་དོད་བྱས་ཏེ་ད་ངས་བསམ་པ་གོམ་པ་དང་པོ་རེད་ཤག་བསམ་གྱི་འདུག་དེ་ནས་ག་ལེ་ག་ལེ་ལ་ཡ་ནི་ལོ་མང་པོ་གཞུག་གུ་ལ་ཡ་ཨ་ནི་གཞན་པ་མཉམ་དུ་ལ་ཡ་འདི་བྱེད་ཐུབ་ཡ་དེ་འདྲས་ཡོང་གི་རེད། མ་ཡོང་ཡ་གལ་ཡོད་མ་རེད་བསམ། བྱས་ཙང་དེ་འདྲ་ད་འདི་ཞུ་ཡ་ཡིན། ད་ངེད་ཀྱི་སྲོལ་རྒྱུན་གྱི་ད་སྒྲ་འཇུག་གི་ལས་འགུལ་ཅིག་བྱས་བྱས་བོད་ཀྱི་སྲོལ་རྒྱུན་ཉམས་ཞིབ་ སྒྲ་འཇུག་བྱས་ཅིག་ད་ལོ་ཁ་ཤས་ཙམ་བྱས་བསྡད་པ་རེད། འདི་ད་ལྟ་བྱས་བྱས་ངས་གཞས་45་ཞིག་ཡ་དྲ་ཐོག་ལ་ཡ་བཅུག་ཡོད་རེད། འདི་དང་འབྲེལ་བྱས་གཞུག་མ་ལོ་ལ་ཡ་ཕྱི་ཟླ་5་པའི་ནང་ལ་ཡ་ཅིག་ཡ་ནིའུ་ཡོག་དང་དུ་བ་ས་ཆ་ཁ་ཤས་ཤིག་ལ་ང་ཚོ་རོལ་ཆ་བ་ཁ་ཤས་མཉམ་རུབ་བྱས་བྱས་ཨ་ནི་སྐོར་སྐྱོད་བྱས་ཡིན། འདི་ཅིག་གསལ་བསྒྲགས་བྱས་བྱས་དེ་ནས་ཨ་ནི། དེའི་ཕྱི་ཟླ་4་པའི་ནང་ལ་གཞུག་མ་ལོ་ལ་ཡ་ད་ལྟ་ཨ་ཧྥེ་རི་ཁ་ལ་ཡ་ད་ཅིག་བོད་པའི་གི་རིག་གཞུང་ཅིག་གཞས་དང་དེ་ཐོག་ལ་ཡང་ཅིག་སྐོར་སྐྱོད་ཅིག་བྱས། དེ་ཡང་ད་ཅིག་ཁ་སོ་ར་སྐལ་པ་བཟང་པོ་རེད། ཅིག་ཨ་ཧྥེ་རི་ཁ་ནང་ལ་དེ་སྔ་ང་ཚོ་དེ་འདྲས་ཀྱི་ཅིག་གཞས་པ་དེ་འདྲས་འགྲོ་ཡ་གི་ལུགས་སྲོལ་བྱུང་མེད་དུས་འདི་ད་རེས་ཅིག་རྟེན་འབྲེལ་བྱས་བྱས་ངས་ཅིག་ཚང་མར་གསལ་བསྒྲགས་ཞུ་གི་ཡིན་ལགས། ལགས་སོ། ཐུགས་རྗེ་ཆེ་གནང་། བཀྲས་ཆུང་ལགས་ཀྱིས་དེ་རིང་ཅིག་བོད་ཀྱི་སྲོལ་རྒྱུན་དང་ཅིག་བོད་ཀྱི་དེང་རབས་ཀྱི་གཞས་ཀྱི་སྐོར་ལ་ངས་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ།